ཤིས། བཀྲ་ཤིས་ལྷ་ཡི་སྨན་ལྗོངས་སུ། རིགས་ཀྱི་ཁྱབ་བདག་རྩ་བའི་བླ་མ་བཞུགས། རྟོགས་པའི་བདག་རྒྱུད་འགྲོ་བའི་བླ་མ་ཡིན། ཐུགས་རྗེ་གཞན་རྒྱུད་འགྲོ་བའི་བླ་མ་ཡིན། བླ་མ་ལ་བྱིན་རླབས་ཀྱི་སྦྲང་ཆར་སིལ་ལི་ལི། བླ་མ་ལ་དངོས་གྲུབ་ཀྱི་ཆར་རྒྱུན་ཉིལ་ལི་ལི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཕྱི་ནང་སོ་ཐར་ཁྲིམས་ཀྱི་ལྕགས་རི་བཙན། ནང་ན་འཇམ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ནས། བཀའ་དྲིན་ཆེན་པོས་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། རང་བྱུང་རྒྱལ་བའི་གསང་གསུམ་མ་ལུས་པ། གང་དུ་ཅི་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་ཀུན་དང་མཉམ་སྦྱོར་བའི། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། ཕྲ་མེན་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོ་རྟག་འཛིན་པའི། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་བླ། རང་བྱུང་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེར་སྒྲོལ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། སྡེ་བདུན་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་དགའ་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་སྲུང་དཔའ་བོ་མཁའ་འགྲོ་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མི་ཁྲག་རལ་པའི་ཐོད་དུ་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས། 2150། བོད་ཟླ་8་པའི་ཚེས་13། རེས་གཟའ་ལྷག་པ། ཕྱི་ལོ་2023ཕྱི་ཟླ་9པའི་ཚེས་27། གཟའ་སྐར་འབྱུང་འཕྲོད་མཆོག་ཏུ་དགེ་བའི་ཉིན། བཀྲ་ཤིས་ལྗོངས་གདན་ས་ཁམས་པ་སྒར་གྱི་བཤད་གྲྭ་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་དབུ་འབྱེད་མཛད་སྒོ་དང་། རྟེན་གསུམ་ཁག་ལ་རབ་གནས་བཅས་ཀྱི་ཆེད་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་འཕགས་མཆོག་འཇིག་རྟེན་དབང་ཕྱུག་མིའི་གཟུགས་སུ་རྣམ་པར་རོལ་བ། འཛམ་གླིང་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ། མཚན་བརྗོད་པར་དཀའ་ཡང་དོན་གྱི་ལྷན་དུ། མཚན་ནས་སྨོས་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་སོང་བའི་ཐོག་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་དབུས་པའི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། སྐྱབས་གནས་དགེ་འདུན་གྱི་སྡེ། གཞན་ཡང་དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ས་གནས་རྒྱ་གར་གྱི་དཔོན་པོ་Honorable Mister Kishori Lal མཆོག་དབུས་པའི་སྐུ་མགྲོན་རྣམ་པ་དང་། གཙུག་ལག་ཁང་གསར་བཞེངས་ཀྱི་བསྟན་པའི་སྦྱིན་བདག་ཆེན་པོ་Mister Li Hang Seng གཙོས་པའི་སྦྱིན་བདག་རྣམ་པ། གཞན་ཡང་མང་ཚོགས་བཅས་ལ་བཀྲ་ཤིས་ལྗོངས་ཁམས་པ་སྒར་གྱི་ཚབ་ཞུས་ནས་འཚམས་འདྲི་ཡི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྔོན་དུ་གྲུབ་ནས་མཛད་རིམ་དྲུག་པ་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་གིས་གདན་ས་ཁམས་པ་སྒར་གཞིས་བྱེས་གཉིས་ཀྱི་སྐུ་ཚབ་གནང་སྟེ་ཕེབས་བསུའི་གསུང་བཤད་གནང་རྒྱུ། I would like to request His Eminence Khamtrul Rinpoche to address the welcome speech on behalf of the Khampagar Monastery and the college. ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་རིས་སུ་མ་ཆད་པའི་མི་རིགས་ཡོངས་ཀྱི་ཞི་བདེའི་དེད་དཔོན་ཆེན་པོ་བོད་མི་གཞིས་བྱེས་གཤིན་གསོན་ཡོངས་ཀྱི་འདི་ཕྱིའི་སྐྱབས་གནས་སྙིང་ནོར་བླ་ན་མེད་པ་གཅིག་པུ། ལྷ་དང་བཅས་པའི་སྐྱེ་འགྲོ་ཡོངས་ཀྱི་རྣམ་འདྲེན་མཚུངས་ཟླ་མ་མཆིས་པ། དོན་གྱི་སླད་དུ་མཚན་ནས་སྨོས་ན། གོང་ས་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ཕྱོགས་མཐའ་རྒྱ་ཆེའི་གདུལ་བྱའི་དོན་མཛད་འཕྲིན་ཉིན་མཚན་བར་མེད་དུ་མཆིས་ནའང་། འདི་གར་ཁམས་སྒར་བཤད་གྲྭ་དྷརྨ་ཀ་རའི་ཐོག་མའི་བཀྲ་ཤིས་སྒོ་འབྱེད་ཀྱི་མཛད་སྒོའི་རྟེན་འབྲེལ་དུ། བཀའ་དྲིན་ཆེ་བར་ཞབས་ཀྱི་པདྨོ་མངོན་པར་བཀོད་གྲུབ་པར། ཇི་ལྟར་གསོལ་བ་ཕུར་ཚུགས་སུ་བཏབ་པར། གུས་འབངས་ཡོངས་ལ་བུང་བ་གསེར་གཟིགས་ཀྱི་ཐུགས་བརྩེ་བླ་ན་མེད་པའི་སྒོ་ནས་འདི་གར་ཞབས་ཀྱི་པདྨོ་དངོས་སུ་བཅར་ཅིང་། བཀྲ་ཤིས་སྒོ་འབྱེད་ཀྱི་རྟེན་འབྲེལ་བཀའ་དྲིན་ཆེ་བ་དང་སྦྲགས། སྣོད་བཅུད་ཡོངས་ལ་རྡོ་རྗེ་ཡེ་ཤེས་ཀྱི་བྱིན་གྱིས་བརླབས་པར་མཛད་པའི་བཀའ་དྲིན་ནི་སྨྲ་བསམ་བརྗོད་པའི་ཡུལ་ལས་འདས་པའི་དགའ་གུས་སྤྲོ་གསུམ་སྙིང་ནས་ཆེས་ཆེར་འཁོར་བའི་ལྷག་བསམ་གྲངས་མེད་ཀྱི་བཀའ་དྲིན་བླ་ན་མེད་པ་ཆེ་ཞེས་ཞུ་རྒྱུ་ཡིན། आज का दिन बैजनाथ विधानसभा चुनाव क्षेत्र के, खासकर ये जो आज कामागार कॉलेज के उद्घाटन के शुभ अवसर पर पूरी दुनिया के सबसे बड़े बौद्ध धर्म के महान धर्मगुरु महामहिम श्री दलाई लामा जी यहाँ पधारे हैं। मैं दिल की गहराइयों से उनका यहाँ पधारने पर हार्दिक स्वागत करता हूँ, अभिनंदन करता हूँ। चेयरपर्सन श्री खिम्पो सोनम तेनफिल जी, एडमिरल प्रेसिडेंट सी जोंग जी, हेड ऑफ टासी जोंग रिफोंजे जी तथा यहाँ उपस्थित सभी तिब्बती धर्मगुरु, उनके यहाँ सभी निवासी, दूसरे मेरे बैजनाथ के एसडीएम, दूसरे अधिकारी, कर्मचारी, यहाँ एपीआरओ धीमान जी, सभी का मैं दिल की गहराइयों से अभिनंदन करता हूँ। ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་ར་འདི་ཉིད་རྟེན་དང་བརྟེན་པ་ལེགས་གྲུབ་ཀྱི་མཛད་སྒོར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་པའི་སྐལ་བཟང་དུས་བཟང་གི་ཉིན་མོ་འདིར། རྒྱལ་བ་མདོ་ཁམས་པས་དབུས་པའི་གི་མཁན་བླ་འདུས་མང་ཡོངས་ལ་ཡང་བཀའ་ཤག་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་གིན་ཁམས་སྤྲུལ་རིན་པོ་ཆེས་བཀའ་གནང་བ་ནང་བཞིན་བྱས་ནས། མཐོ་སློབ་འདི་ལོ་20་སྔོན་ལ་ཡང་ཨ་ནི་ཟུར་འཛུགས་བསྐྱངས་པའི་རྨང་གཞིའི་ཐོག་ནས་ཨ་ནི་བཞེངས་སྐྲུན་གནང་ཡོད་རེད། 2019་ལོ་ལ་ཡང་ཨ་ནི་སློབ་གླིང་གསར་བཞེངས་སྐོར་ལ་རྒྱ་གར་གཞུང་ལ་ཡང་ཨ་ནི་དེབ་སྐྱེལ་གནང་བྱས། ཨ་ནི་རིམ་པས་ད་ལས་གཞི་ཁག་ལག་བསྟར་གནང་བཞིན་པ་རེད། དེ་ངེད་ཀྱི་ཁམས་སྤྲུལ་རིན་པོ་ཆེའི་སྐུ་ཐོག་གོང་མའི་གི་མཛད་པ་རྣམ་ཐར་ཆ་ཚང་སྐོར་ལ་ཡང་རིན་པོ་ཆེས་བཀའ་གནང་གྲུབ་པ་སོང་ཙང་། བསྐྱར་ལྡབ་ཞུ་མི་དགོས་ཐོག་ནས། སློབ་གླིང་འདི་ནས་ད་བསླབ་པ་མཐར་སོན་མཁན་མི་ཉུང་བ་ཞིག་ཨ་ནི་འབྲུག་དང་ཧི་མ་ལ་ཡ་གི་རི་རྒྱུད་ལ་ཡང་ཕེབས་བྱས། ཨ་ནི་བསྟན་པའི་གི་བྱ་བ་རླབས་ཆེན་ད་ལྟ་བསྒྲུབས་དང་སྒྲུབ་བཞིན་པ་ཡིན་པ་དང་། ཨ་ནི་ཁག་ཅིག་ད་ཡང་སྒྲུབ་ཁང་དུ་ཕེབས་ནས་ཨ་ནི་ཚེ་དང་སྒྲུབ་པ་གི་མཉམ་པའི་གི་ཉམས་ལེན་གནང་བཞིན་པ། ཨ་ནི་ལྷག་དོན་དུ་བོད་ལ་ཕེབས་མཁན་གྱི་གང་འཚམ་ཅིག་བྱུང་ཡོད་ཚོད་འདུག་པས། ཨ་ནི་ཁོང་རྣམ་པ་དང་ཁོང་རྣམ་པར་མཐུན་རྐྱེན་དང་གོ་སྐབས་བསྐྲུན་མཁན་གྱི་བླ་མ་རྣམ་པ་དང་། ཨ་ནི་འབྲེལ་ཐོགས་དགེ་ལས་ཚང་མ་ལ་ཡང་རྗེས་སུ་ཡི་རང་ཞུ་ཡ་ཡིན། མཐོ་སློབ་འདིའི་གི་ད་སློབ་མའི་གི་ཡོང་ཁུངས་ལ་བལྟས་པ་འདྲ་བོ་ཕྱིན་པ་ཡིན་ན། རྒྱ་ཆེན་པོ་ཡོད་པ་དང་། ཨ་ནི་མ་འོངས་པ་ལ་ཡང་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་ཨ་ནི་གཙུག་ལག་སློབ་གཉེར་ཁང་ཞིག་ཏུ་འགྱུར་ཐུབ་པའི་གི་རེ་བ་ཞུ་གི་ཡོད་ལ། ཨ་ནི་སྣོད་ལྡན་སློབ་མ་ཚོ་སྐྱེད་སྲིང་གནང་བ་བརྒྱུད་ནས་ཁོང་རྣམ་པ་གང་ནས་ཡོང་བའི་ཡུལ་ཁམས་དེ་དག་ཏུ་ཨ་ནི་རྒྱལ་བསྟན་རིན་པོ་ཆེ་དར་འཕེལ་ཡོང་བའི་གི་སྨོན་འདུན་ཞུ་གི་ཡོད། ཆོས་རིག་ལས་ཁུངས་ནས་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་གཞིར་བཟུང་རིས་མེད་ཆོས་སྡེ་ཁག་ལ་ཡང་དམིགས་ནས་གཞུང་ཆེན་རིགས་གཅིག་རྐང་འཛིན་དང་གཞུང་ཆེན་རིས་མེད་བགྲོ་གླེང་། དེང་དུས་ཚན་རིག་ཟབ་སྦྱོང་། བཙུན་མའི་དགུན་ཆོས། དགེ་བཤེས་མའི་ལས་རིམ་གྱི་ལས་གཞི་ཁག་ཅིག་ད་ལྟ་སྤེལ་དང་སྤེལ་བཞིན་པ། ཨ་ནི་དེ་གའི་ནང་ལ་ཡང་མཐོ་སློབ་འདི་ནས་མུ་མཐུད་མཉམ་ཞུགས་ཡོང་བའི་གི་འབོད་སྐུལ་ཞུ་ཡ་ཡིན། ལོ་རྗེས་མའི་གི་ཕྱི་ཟླ་6་པའི་ནང་ལ་ཡང་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་དྲུག་པ་འདི་ཨ་ནི་ད་ལྟ་ས་གནས་ད་ག་རང་ལ་ཡང་དགོན་པ་ད་ག་རང་ནང་ལ་ཡང་ཚུགས་གཏན་འདུག་བྱས་ནས་འཁེལ་བསྡད་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་མཐོ་སློབ་དང་བཙུན་དགོན་གཉིས་ཀའི་གི་ངོས་ནས་དེའི་ནང་ལ་མཉམ་ཞུགས་གནང་ཡ་ད་གོ་སྒྲིག་གནང་ཡ་མཚོན་པའི་གི་མཉམ་ཞུགས་ཏན་ཏན་གནང་གི་རེད། ཁེ་ཕན་ཏན་ཏན་བཞེས་གནང་གི་རེད་བསམ་གྱི་འདུག་མ་འོངས་པ་ལ་ཡང་ད་ལྟ་རྒྱ་གར་སྦེང་ལོར་རྟེན་གཞི་བྱས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ལ་ཡོད་པའི་གི་མཐོ་སློབ་ཀྱི་བརྒྱུད་ནས་དགེ་འདུན་པ་ཁག་ཅིག་ད་དེང་སང་གི་འབུམ་རམས་པའི་གི་སྦྱངས་པ་མཐར་སོན་ཨ་ནི་ཚར་འགྲོ་ཡོད་རེད། ཨ་ནི་མཐོ་སློབ་འདི་ནས་ཀྱང་དེ་ལྟ་བུའི་གོ་སྐབས་ལེན་ཐུབ་པའི་ཨ་ནི་རེ་བ་འཆང་གི་ཡོད། ཨ་ནི་ཆོས་རིག་ལས་ཁུངས་ཀྱི་ངོས་ནས་མ་འོངས་པར་དགོན་སྡེ་ཁག་གི་བསླབ་པ་མཐར་སོན་པ་ཚོ་ལ་དེ་རིགས་ཀྱི་མཐུན་འགྱུར་ཞུ་ཕྱོགས་ཀྱི་འཆར་གཞི་ད་ལྟ་སྒྲིག་བཞིན་པ་ཡིན་ཞེས་ནས་ཞུ་ཡ་དང་། མཐའ་དོན་དེ་ད་རིང་ཚོགས་མགོན་དུ་ཞབས་སོར་འཁོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཁམས་པ་སྒར་དང་མཐོ་སློབ་འདིའི་བླ་སློབ་ཐུགས་མཐུན་ཁྲིམས་གཙང་དང་བསྟན་པའི་བྱ་བ་ཡར་ངོའི་ཟླ་ལྟར་འཕེལ་བའི་སྨོན་ལམ་འདེབས་ཀྱི་ཡོད། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་མཚུངས་ཟླ་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་བྱེས་ཀྱི་གདན་ས་ཁམས་པ་སྒར་གྱི་བཤད་གྲྭའི་གཙུག་ལག་ཁང་ཆེན་པོ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཕེབས་པའི་ཁམས་སྒར་བསྟན་པའི་བདག་པོ་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་དབུས་པའི་རྒྱལ་སྲས་བླ་སྤྲུལ་དང་དགེ་འདུན་པ་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་སྐུ་མགྲོན་རྣམ་པ། དེ་ག་ནང་བཞིན་གྱི་རྒྱ་གར་གྱི་གནད་ཡོད་སྐུ་ཞབས་ཀི་ཤོ་རི་ལཱལ་མཆོག་གིས་གཙོས་པའི་ཨ་ནི་ དད་ལྡན་སྦྱིན་བདག་ཁག་དང་། ཨ་ནི་མང་ཚོགས་སློབ་ཕྲུག་བཅས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བཀྲ་ཤིས་ལྗོངས་ཁམས་པ་སྒར་གྱི་བཤད་གྲྭའི་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་ལེགས་པར་གྲུབ་པའི་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ། འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་ཀྱིས་མངོན་པར་ཕེབས་ཏེ་དེ་རིང་བཀའ་དྲིན་ཆེན་པོའི་ཐོག་ནས་ཨ་ནི་ང་རང་ཚོ་བདག་ཅག་གདུལ་བྱ་རྣམས་ཀྱི་ངོར་དངོས་སུ་ཆིབས་བསྒྱུར་བསྐྱངས་ནས་དེ་རིང་གི་མཛད་སྒོའི་ཚོགས་མགོན་དུ་དབུ་བཞུགས་གནང་ཐུབ་པ་དེ་ཨ་ནི་ང་རང་ཚོ་གི་ད་སྐྱེ་བ་མང་པོ་གི་བསོད་ནམས་ཀྱི་ཚོགས་བསགས་པའི་གི་འབྲས་བུ་གཅིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་གདན་ས་འདིའི་གི་ཐོག་ནས་བསྟན་པ་སྤྱི་དང་བྱེ་བྲག་ལྷག་པར་དུ་ཨ་ནི་འབྲུག་པ་བཀའ་བརྒྱུད་ཀྱི་བཤད་སྒྲུབ་ཀྱི་ད་བཤད་སྒྲུབ་གཉིས་ཀྱི་འབྱུང་ཁུངས་ལྟ་བུ་ཆགས་ཐུབ་པ་དེ་དཔེ་ཧ་ཅང་གི་ད་རླབས་ཆེན་པོའི་བྱ་གཞག་ཅིག་ཡིན་དུས་ཨ་ནི་འདི་གི་འབྲེལ་ཡོད་ཚང་མ་ལོ་ལ་ཡང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་གཙོ་བོ་ད་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་ནང་བཞིན་རེད། ད་རྒྱལ་བའི་གི་བསྟན་པ་རིན་པོ་ཆེ་དེ་ལུང་དང་རྟོགས་པའི་བསྟན་པ་གཉིས་སུ་འདུས་པ་ཡིན་ཏེ། ཨ་ནི་དེའི་ཐོག་ནས་ད་ང་རང་ཚོ་བཤད་སྒྲུབ་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་དེ་གལ་ཆེན་པོ་ཡིན་ཏེ། ཨ་ནི་གཙོ་བོ་གོང་དུ་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་གིས་ད་གཙུག་ལག་ཁང་རེད། ཨ་ནི་བཤད་གྲྭའི་གི་གཞུང་རིམ་དེ་ཚོ་ལ་ད་ཁམས་སྤྲུལ་སྐུ་གོང་འོག་གི་ཐོག་ནས་དམིགས་བསལ་གྱི་སྐུ་ལས་ཞེ་པོ་བསྐྱོན་གནང་ཤག་ཨ་ནི་དེ་ཡིན་དུས་ཨ་ནི་རྗེས་འཇུག་རྣམས་ཀྱིས་སྐུ་གོང་མའི་གི་ད་ཅིག་སྐུ་གོང་འོག་གི་དགོངས་པ་ལ་གང་ཡོད་པ་དེ་སྐོང་ཐུབ་ཡག་གི་ཚང་མས་ལྷག་བསམ་རྣམ་དག་གི་ཞབས་ཏོག་སྒྲུབ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་འདི་གསོལ་འདེབས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་དེ་རིང་གཙུག་ལག་ཁང་ཆེན་པོ་འདི་ལྟ་བུ་ཞིག་ད་ང་རང་ཚོ་གི་ཅིག་མིག་གི་ཡུལ་དུ་མཇལ་ཐུབ་པ་དང་དེ་འདྲའི་གི་ད་རྒྱུ་རྐྱེན་གཙོ་བོ་གཅིག་ཨ་ནི་ཁོ་རང་ཚོ་བསྟན་པའི་གི་སྦྱིན་བདག་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་ཏེ། ཨ་ནི་བསྟན་པའི་སྦྱིན་བདག་རྣམ་པ་དེ་རིང་འདི་འདྲའི་གི་སྐལ་བ་བཟང་པོའི་གི་གོ་སྐབས་ཅིག་བྱུང་ཐུབ་པ་དེ་ཡང་ཚང་མས་གི་ཅིག་དགའ་བ་སྒོམ་དགོས་པ་གཅིག་དང་། ཨ་ནི་སོ་སོ་གི་བསོད་ནམས་ཀྱི་ཚོགས་རྒྱུ་ཆེན་པོ་ཅིག་ཆགས་པ་ཡིན་ཏེ། ཨ་ནི་དུས་རྒྱུན་དུ་ནས་སོ་སོའི་ངོས་ནས་ཅིག་ད་ག་རེ་ཟེར་རེད། བསྔོ་བ་འདྲ་མ་སོང་ན་རྒྱ་ཆེན་པོ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་རང་ཚོ་གི་བོད་གངས་ཅན་གྱི་བསྟན་པ་འདི་ད་ཐོག་མར་མདོ་ལུང་ནས་ཟིན་པ་ནང་བཞིན་བྱང་ནས་བྱང་དུ་དར་ཟེར་ནས་ཅིག་རྒྱ་གར་ནས་བོད་ལ་དར། བོད་ནས་ད་སོག་པོ་དང་དེ་འདྲའི་དེང་སང་གི་དུས་ཚོད་ལ་ད་འཛམ་གླིང་ཁྱོན་ཀུན་ཏུ་ནང་པའི་གི་བསྟན་པ་འདི་ད་དར་བསྡད་ཡོད་རེད། ཨ་ནི་དར་བ་གཞིར་བཟུང་གི་ཐོག་ནས་ཨ་ནི་གཙོ་བོ་ང་རང་ཚོ་བོད་ཀྱི་ལོ་རྒྱུས་ལ་བྱུང་མ་མྱོང་བའི་གནས་སྟངས་ཅིག་ཨ་ནི་ཆོས་བརྒྱུད་ཚང་མ་འཆམ་མཐུན་གྱི་ཐོག་ནས་དམ་ཚིག་འོ་ཆུ་གཅིག་འདྲེས་འདི་འདྲ་ལྟ་བུ་བྱུང་ཐུབ་པ་དེ་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་ཐུགས་རྗེ་དང་མཛད་པ་འཕྲིན་ལས་བྱུང་བ་ཡིན་ཏེ། ཨ་ནི་ང་རང་ཚོ་གི་མུ་མཐུད་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་ཨ་ནི་འཛམ་གླིང་གི་ཁྱོན་ཀུན་ཏུ་ཨ་ནི་ཁོ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་འདི་གསོལ་འདེབས་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་དེ་ག་ནང་བཞིན་གྱི་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་དབུས་པའི་གདན་ས་ཁམས་པ་སྒར་གྱི་ཨ་ནི་བྱ་བ་ཐམས་ཅད་ཨ་ནི་གོང་ནས་གོང་དུ་འཕེལ་བའི་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། མཛད་རིམ་10་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་དུ་བློ་སྦྱོང་ཚིག་བརྒྱད་མ་དང་འབྲེལ་བླང་དོར་བཀའ་སློབ་བཀའ་དྲིན་སྩལ་རྒྱུ། May I request His Holiness the Great 14th Dalai Lama to give us teaching and address the audience. ཨ་ནི་ཚང་མ་ལོག་ལ་ཞུ་ཡག་ལ་ཡ། ཨིན་ད་རེས་དེ། ཅིག་ག་སོ་ད་བོད་ཀྱི་སངས་རྒྱས་ཀྱི་ཆོས་ཅིག་ད་འགོ་སྟོད་རྒྱ་གུང་ཁྲན་གྱི་ཆོས་ལུགས་ལ་ཡ་བའི་དམིགས་བཀར་གྱི་བོད་ཀྱི་དམ་དྲག་རུ་བྱས་བྱས་འདུག་ས་རེད། རེད་དེ། གཙོ་ཆེ་ཤོས་བོད་རྒྱ་ཆེ་མི་མང་གི་ཨ་ནི་ཆོས་དད། ཨ་ནི་མི་རིགས་ཀྱི་ཞེན་ཁོག་སྙིང་སྟོབས་དེའི་རིགས་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་འདི་དུས་ད་ལྟ་བར་དུ་བོད་ཀྱི་ཞིག་ཉམས་པ་མེད་པ། ཅིག་གི་སླ་རུ་སླ་རུ་འགྲོ་ཡ་རུ་མེད་བསྡད་པ་ཅིག་ཚང་མས་དོ་སྣང་བྱས། ད་དེ་རིང་ཁ་སང་བོད་མི་ཙམ་དུ་མ་ཟད་པའི་རྒྱ་རིགས་མང་པོ་ཅིག་ནང་ལོགས་ལ་བོད་ཀྱི་ནང་ཆོས་ལ་ཡང་དོ་སྣང་གསར་པ་སླེབས་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདི་ཨེ་ནི་ཅིག་དེ་སྔ་ཨེ་ནི་ནང་ཆོས་དང་འབྲེལ་བ་མེད་མཁན་དེ་འདྲའི་གི་ཡུལ་གྲུ་ཁག་མང་པོ་ནས་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་ལྷག་པར་དུ་ཡང་ཨེ་ནི་ཚན་རིག་གི་མཁས་པ་དེ་ཚོའི་གྲས་ཀྱིས་སེམས་ཁམས་རིག་པའི་སྐོར་ལ་ཨེ་ནི་ནཱ་ལེནྡྲའི་མཁས་པའི་གཞུང་གིས་གསུངས་བཞག་པའི་ཨེ་ནི་སེམས་ཁམས་རིག་པའི་སྐོར་དེ་དམིགས་བསལ་གྱི་དོ་སྣང་བྱས་བྱས། བྱས་ཙང་ཀ་ད་བོད་ཀྱི་ཨེ་ནི་སངས་རྒྱས་ཀྱི་བསྟན་པ་དེ་སེམས་ཁམས་རིག་པ་དང་འབྲེལ་ནས་ཡོད་བསྡད་པ་དེའི་སྐོར་ལ་ཨེ་ནི་དེ་སྔ་ནང་ཆོས་འབྲེལ་བ་མེད་བསྡད་མཁན། ད་ལྟ་ཡིན་ནའི་ནང་ཆོས་ལ་དད་པ་མེད་མཁན་ཅིག་གིས་ཡིན་ནའི་ཅིག་གི་སེམས་ཁམས་རིག་པའི་སྐོར་ལ་ཡང་དོ་སྣང་གསར་པ་བྱས་བྱས། དཔེར་ན་ངའི་རྩ་ལ་ཡང་ཚན་རིག་པ་དེ་རིགས་མང་པོ་ཐུག་ག་ཡོང་གི། སེམས་ཁམས་རིག་པའི་སྐོར་ལ་ཅིག་སྐད་ཆ་དྲི་ཡག་འདྲ་ཡོང་གི་འདུག་ད་ག་ནང་བཞིན་གྱི་ཆོས་རྣམས་ཀྱི་ཡིན་ལུགས་ཟེར་མཁན་དེ་ཕར་ཕར་དུ་བཙལ་བ་ཡིན་ན། བཏགས་དོན་བཙལ་ནས་རྙེད་རྒྱུ་མེད་བསྡད་པ་ཅིག་དེའི་ཐོག་ལ་ཚན་རིག་པས་དོ་སྣང་བྱེད་ཀྱི་འདུག་ལ། ང་རང་ཚོ་ནང་པའི་གཞུང་གི་ནང་ལོགས་ལ་ཨེ་ནི་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་དེ་དང་སྟོང་ཉིད་ཀྱི་ལྟ་བ་ཟུང་དུ་འབྲེལ་ནས་འགྲོ་གི་ཡོད་རེད། སྟོང་པ་ཉིད་ཟེར་ཡ་དེ་ང་རང་ཚོ་ལ་ཡ་ཅིག་སོ་སོའི་མྱོང་བ་ཡིན་ནའི་རེད། ཕྱི་ལོགས་ཀྱི་ཨེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་ཆོས་གང་དང་གང་ཡིན་ནའི་ང་རང་ཚོ་ལ་སྣང་ཡོང་དུས་ཙང་ནས་དོན་སྟེང་ནས་གྲུབ་བསྡད་པ་ཅིག་ང་ཚོ་ལ་སྣང་བསྡད་ཀྱི་ཡོད་རེད་དེ། འདི་ཕར་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་གི་ནང་པའི་གཞུང་ནས་ཨེ་ནི་སྣང་སྲིད་ཀྱི་ཆོས་འདི་ཐམས་ཅད་ལོ་མིང་རྐྱང་བཏགས་ཡོད་ཙམ་ཟེར་ཡག་གི་ད་གསུང་འདི་ད་ཞེ་པོ་ཅིག་གི་ཞེ་ས་མ་ཞུ་ད་པའི་བསམ་བློ་བཏང་མཁན་སྐད་ཆ་རེད་ཤག་དེ་རིང་ཁ་སང་ཚན་རིག་པའི་མཁས་པ་དེ་ཚོའི་གྲས་དེ་དམིགས་བསལ་གྱི་དོ་སྣང་བྱེད་བསྡད་ཀྱི་འདུག་ཅེས་ང་རའི་ངོས་ནས་ཆ་བཞག་ན་ནང་པའི་དགེ་སློང་ཅིག་རེད། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྐོར་རོ་ཞིག་བསམ་བློ་བཏང་། ཨེ་ནི་དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་སྐོར་རོ་ཞིག་བསམ་བློ་བཏང་བྱས་བྱེད་བསྡད་ཀྱི་ཡོད། བྱས་ཙང་ཆོས་ཀྱི་སྙིང་པོ་འདི་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་གཉིས་པོ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག I would like to request His Holiness the Dalai Lama to distribute Thanksgiving present to the special sponsors. Please come up quickly to receive. Khamgar Malaysian Center President Miss Cynthia Low Cheng Peng, Kham Tashi Center Representative Moon Myung A from South Korea, Tao Cheng from Taiwan, Yu Kai Cheng from Taiwan, Mr. Chu from Tashidong. Dr. Lee Soo from South Korea. Late Sri Yangzin, Suraj Prakash Agarwal, Ranjit Kanojia, Govinder Kumar, Sanjay Dorje, Parmeshwar Raja, Sanjay Kumar, Sanjeev Kumar, and Bandhu. པ་མཁན་པོ་བློ་བཟང་བཟང་པོ་ལགས། རྒྱལ་བསྟན་ཡོངས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་ལྷབ་ས་དང་འབྲེལ་དེང་འདིར་ཁམས་པ་སྒར་བཤད་གྲྭ་གསར་པ་དབུ་འབྱེད་ལ་ཆིབས་བསྒྱུར་བཀའ་དྲིན་སྐྱོང་གནང་ཞིང་། སྣོད་བཅུད་ཡོངས་ལ་རྡོ་རྗེའི་ཟིལ་ཆེན་འབབ་པར་མཛད་གནང་བའི་མཛད་པ་དང་། ཟབ་པ་དང་རྒྱ་ཆེ་བའི་བཀའ་ཆོས་ཀྱི་རིམ་པ་དང་། བླང་དོར་གྱི་བཀའ་དྲིན་ཟབ་མོ་ཕེབས་པར་མཛད་པ་ལ། ཁམས་པ་སྒར་གྱི་ཚབ་ཞུས་ནས་བཀའ་དྲིན་བླ་ན་མེད་དུ་ཆེ་ཆེ་ཆེ་ཞེས་ཞུ་རྒྱུ་དང་འབྲེལ། སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་འདུན་ཞུ་རྒྱུ་ཡིན་ལ། སྐྱབས་རྗེ་མདོ་ཁམས་པ་ཆེན་པོ་མཆོག་གིས་ཁམས་པ་སྒར་གྱི་གཞིས་བྱེས་གཉིས་ཀྱི་ཚབ་གནང་ནས་ཕེབས་བསུའི་འཚམས་འདྲི་དང་འབྲེལ། གོང་ས་སྐྱབས་མགོན་ཆེན་པོའི་སྐུ་ཕྲེང་རིམ་བྱོན་དང་། ཁམས་སྤྲུལ་སྐུ་ཕྲེང་བར་གྱི་དམ་ཆོས་དང་དམ་ཚིག་གི་འབྲེལ་བ་ཟབ་མོ་དང་། ཁམས་པ་སྒར་བཤད་གྲྭ་འདི་ཡི་བྱུང་རིམ་སྙིང་བསྡུས་ཙམ་ཞིག་གསུང་བཤད་ཀྱི་བཀའ་དྲིན་སྐྱོང་གནང་བར་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན་ལ། དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་གྱི་ས་གནས་ཀྱི་ཤི་རི་ཀི་ཤོ་རི་ལཱལ་མཆོག་བཅས་ཀྱིས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་མཛད་པ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། དེང་འདིར་མཛད་སྒོ་ཕེབས་པར་མཛད་པའི་སྐུ་མགྲོན་རྣམས་དང་གཞན་ཡང་ཚོགས་གཙོ་ཚང་མ་དང་མི་མང་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ལ། བཀྲ་ཤིས་བདེ་ལེགས། ཁྲིམས་ཀྱི་